བཞིན་སྨོན་ལམ་བོད་ཡིག་དེ་ད་ཕྱི་ཕྱོགས་ཀྱི་བཙན་བྱོལ་སྤྱི་ཚོགས་ནང་མ་ཡིན་པ་ད་འཛམ་བུ་གླིང་གི་བོད་པ་ག་ཡོད་ས་ལ་བེད་སྤྱོད་བྱེད་ཀྱི་ཡོད་མ་ཟད་པའི་བོད་ནང་ལོགས་ལ་ཡང་ད་རྒྱ་ནག་གཞུང་གི་འོག་ལ་ཡོད་པའི་གི་སྡེ་ཚན་ཁག་གི་ནང་ལོགས་ལ་བེད་སྤྱོད་མ་སོང་ནས་ད་བྱས་པའི་དཔེ་མཚོན་ཆ་བཞག་པ་ཡིན་ན་སྤྱི་ཚོགས་ཚན་རིག་ཁང་དང་བོད་རིག་ཞིབ་འཇུག་ཁང་དང་ད་ནང་བཞིན་བོད་ལྗོངས་སློབ་གྲྭ་ཆེན་པོ་སོགས་དེ་ཚོའི་གི་དྲ་རྒྱའི་ཐོག་ལ་ཡང་ད་མར་ཕབ་ལེན་བྱེད་ཡ་འདུག་ཟེར་བྱས་བཞག་པ་དེ་འདྲ་མཐོང་ཡ་འདུག་བྱས་ཙང་འདི་རྒྱ་ནག་གཞུང་ནས་ངོས་འཛིན་བྱས་པ་ཅིག་ཆགས་ཀྱི་ཡོད་ན་སྐུ་ཞབས་འདིའི་ཐོག་ལ་ག་རེ་གསན་གནང་ཡོད། འདི་འདྲ་རེད། ད་ལྟ་ང་ཚོས་སྨོན་ལམ་བོད་ཡིག་གཉིས་པ་ནས་བྱས་ནས་ནི་དཔེར་ན་སྨོན་ལམ་བོད་ཡིག་གཉིས་པ་དེ་ད་ལྟ་བོད་ལྗོངས་རླུང་འཕྲིན་ཁང་སྒང་ལ་བཞག་ཡོད་རེད། ཁོ་ཚོས་ཀྱི་འདུག་བྱས། ཨ་ནི་དེ་ནས་གསུམ་པ་བྱས། གསུམ་པ་དེ་ད་ཁོ་ཚོས་ཅིག་གཞུང་འབྲེལ་གྱི་བོད་ཡིག་དྲ་རྒྱ་མང་ཆེ་བའི་སྒང་ལ་བཞག་ཡོད་རེད། ཨ་ནི་ད་ཟླ་བ་ཁ་ཤས་གོང་ལ་ཁོ་ཚོས་ཡང་དེའི་འགྲེལ་བཤད་དེ་དབྱིན་ཇིའི་སྒང་ལ་བཞག་ཡོད་རེད་ཁོ། དེ་རེད། དེ་ནས་ད་ང་ཚོས་ཚིག་མཛོད་དེ་ད་ཉིན་ཤས་གོང་ལ་བཀྲམ་པ་རེད་བ་ཁོ། དེ་བྱེད་དུས་ད་ཧ་ལམ་ཅིག་བོད་ནང་ལོགས་ཀྱི་བོད་ཡིག་དྲ་རྒྱ་ད་ཡོངས་རྫོགས་འདྲ་བོ་ཞིག་རེད། དེ་ཆ་ཚང་འདི་གནས་ཚུལ་དེ་གཞུང་ནས་དགག་བྱ་མེད་པར་ངོས་ལེན་ཐོག་ནས་བཞག་ཆོག་པ་བྱེད་དགོས་ར། འདི་རེད་བ་ཁོ། ཡིན་ནའི་དེ་དགག་བྱ་བྱེད་དགོས་གལ་གལ་ཡོད་མ་རེད། ང་ཚོའི་བཟོ་ཡ་དེ་ད་ཅིག་ཆབ་སྲིད་དང་འབྲེལ་བ་རྩ་བ་ནས་ཡོད་ཁོ་རང་ཡོད་མ་རེད་ཁོ། ད་ང་རང་མི་སྒེར་གཅིག་གི་མི་རིགས་གཅིག་གི་ཁོ་སྐད་ཡིག་ལ་ཡང་ཅིག་བེད་སྤྱོད་གཏོང་སའི་ཁོར་ཡུག་འདྲ་བོ་ཞིག་བཟོས་བྱས། ཕན་ཐོགས་འདྲ་བོ་ཞིག་ཡོང་ཡ་གི་དོན་དག་ལ་ད་ང་ཚོས་བཟོས་པ་རེད་མི་བྱེད། དེའི་སྒང་ནས་ཅིག་སྲིད་དོན་དང་ཅིག་འདི་འདྲའི་གལ་གལ་ཡོད་མ་རེད། དེ་མིན་དུས་དངོས་གནས་བྱས་ཏེ་རྒྱ་ནག་གཞུང་གིས་ད་འདི་ངོས་ལེན་བྱེད་དགོས་རེད་ལ་བྱེད་འོས་པ་ཞིག་རེད། དེ་ང་ཚོའི་བོད་ཕྱི་ལོགས་ནང་ལོགས་ག་བ་ཡིན་ནའི་ཁོ་ང་ཚོའི་རིག་གཞུང་ཞིག་གི་རྣམ་པ་རེད་བ་ཁོ། དེ་དུས་ཡང་ཅིག་རྒྱ་ནག་གཞུང་གིས་ནས་བོད་ཀྱི་རིག་གཞུང་ལ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡིན་ཞེས་གསུང་གི་ཡོད་རེད། ད་དེ་བྱེད་དུས་དེ་གལ་གལ་གནོད་དགོས་ཡ་དང་དེ་བཀག་འགོག་བྱེད་དགོས་ཡ་གལ་ཡོད་མ་རེད་བ་ཁོ། དཔེར་ན་ཁོ་བོད་ནང་ལོགས་བཟོས་བཞག་པའི་དཔེར་ན་ཧི་མ་ལ་ཡ་དང་དེ་འདི་འདྲ་ཡོད་རེད་བ་ཁོ། དེ་ཡང་ང་ཚོ་ཕྱི་ལོགས་ནས་བེད་སྤྱོད་བཏང་གི་རེད། ང་ཚོའི་ཕྱི་ལོགས་བཟོས་པ་དེ་བོད་ནང་ལོགས་བེད་སྤྱོད་བཏང་། དེ་གི་སྐད་ཡིག་ཅིག་མི་ཤེས་གལ་གལ་ཡོད་མ་རེད་ཁོ། རེད་རེད། ད་ཡང་ད་སྨོན་ལམ་ལགས་ཀྱི་ད་བཟོ་སྐྲུན་གནང་ནོ་གི་མཉེན་ཆས་མང་པོ་ཞིག་བོད་ཕྱི་ནང་གཉིས་ཀ་ན་བེད་སྤྱོད་གཏོང་གི་ཡོད་ནང་གི་གཅིག་ད་སྨོན་ལམ་བོད་ཀྱི་ཐུན་མོང་སྐད་གདངས་ལབ་ཡ་དེ་ད་གོང་དུ་རྒྱལ་བ་རིན་པོ་ཆེ་གིས་དབུ་འབྱེད་གནང་ཡ་གི་སྨོན་ལམ་བོད་ཀྱི་ཐུན་མོང་སྐད་གདངས་ལབ་ཡ་དེ་ད་ག་རེ་བདག་པོ་ཡིན་ན་དེ་གི་ནང་ད་ནང་གི་མཚོན་དོན་ད་ད་ཅིག་མི་མང་པོ་ཞིག་གིས་ཅིག་བྱས་ན་ཞིག་མཐོང་ཡོད་གི་མ་རེད། དེའི་ནང་གི་བརྗོད་བྱ་གཙོ་བོ་དེ་ག་རེ་ཡིན་ན། དེའི་ནང་གི་བརྗོད་བྱ་གཙོ་བོ་དེ་འདི་རེད། ད་ང་ཚོ་དང་པོ་དེ་ཡིག་གཟུགས་ཟེར་བ་རེད་བ། རེད། དེ་ནས་ད་ང་ཚོའི་གཅིག་ཡི་གེའི་ངོ་བོ་དེ་སྐད་ཀྱི་གདངས་དེ་རེད་བ་ཁོ། དེ་བྱེད་དུས་གཙོ་བོ་དེ་སྒྲ་གདངས་རང་སྒང་ལ་བཟོས་པ་རེད། བཟོ་ཡ་དེ་ང་ཚོའི་གཅིག་སྲོལ་རྒྱུན་གྱི་སྔ་མ་ས་སྐྱ་བསོད་ནམས་རྩེ་མོ་གིས་ལོ་700 800་གོང་ལ་གསུངས་བཞག་པའི་གཞུང་དེ་གཞི་ལ་བཞག་ཨ་ནི་ད་ནི་གསེར་མདོག་སུམ་རྟགས་ཀྱི་འགྲོ་སྟངས་དེ་གཞི་ལ་བཞག་བྱས། སྐད་གདངས་རང་ཡི་གེ་གི་ཀློག་དུས་ཙམ་ནས་ག་འདྲས་ཀློག་དགོས་ཀྱི་ཡོད་མེད། དེ་བྱས་དེ་ང་ཚོ་བོད་ཕྱི་ནང་གཉིས་ཀ་ལ་བསམ་ཚུལ་མང་པོ་འདུག་འདི་སྒང་ལ་བགྲོ་གླེང་རིམ་པ་མང་པོ་ཚོགས་བྱས་གཏན་འབེབས་བཟོས་དུས་རྩ་བའི་གང་ལ་གང་འཚམ་ཡག་པོ་ཡོད་རེད་གོ། ལྷག་པར་དུ་དཔེར་ན་ཅིག་ཁམས་དང་ཨ་མདོའི་མི་དེ་འདྲས་ཅིག་བོད་ཡིག་གི་འགྲོ་སྟངས་དེ་ཤེས་མཁན་དེ་འདྲས་ཡིན་པས་ན། དེང་སང་ང་ཚོའི་སྐད་ཅིག་དབུས་སྐད་རེད། ད་ནང་ཡང་ཅིག་ཕྱི་ལོགས་ཡང་གི་སྐད་དུ་ཕྱིར་གོ་གི་ཡོད་མ་རེད་པ་གོ། ད་མི་ཅིག་ངོས་ནས་དེ་བདུན་ཕྲག་གཅིག་ལ་ཨུ་ཚུགས་བརྒྱབ་ནས་བསྡད་སྦྱང་གི་ཡིན་ན། ཨ་ནི་སོ་སོའི་ཁ་ནས་ད་ཕར་ལབ་ཡ་ཁག་པོ་རེད་དེ། ཕར་ཕྱོགས་ཀྱི་ལབ་ཡ་དེ་གོ་ཡ་དེ་100%་གོ་ཐུབ་ཀྱི་རེད་ཟེར། ང་ཚོའི་དེ་རེ་བ་དང་ཡིད་ཆེས་གཙོ་བོ་དེ་དེ་རེད། དེ་བྱེད་དུས་ད་ང་ཚོའི་བོད་མི་ཡོངས་རྫོགས་ཀྱི་ཅིག་ཐུན་མོང་གི་གོ་ཡ་གི་ཅིག་སྐད་ཅིག་ཡོང་ཡ་དོན་དག་ལ་ཡ། ཨ་ནི་སྨོན་ལམ་བོད་ཀྱི་ཐུན་མོང་སྐད་གདངས་ཟེར་བྱས་འདུག་སེ་ད་ལྟ་གི་མཉེན་ཆས་དེ་བཟོས་བྱས། ཨ་ནི་ང་ཚོ་དེ་རིན་མེད་རང་ལ་འདུག་སེ་བཀྲམ་པ་རེད་བ། ང་ལ་དེ་འདྲས་ཅིག་རེད། གཙོ་བོ་ད་སྒྲ་གདངས་རང་རེད། ང་ལས་སྒྲ་གདངས་ཐོག་གི་བྱས་རྗེས་གཅིག་བྱས། ད་ག་ནང་བཞིན་ད་སྐུ་ཞབས་ཀྱིས་བྱས་རྗེས་ཞུས་པ་ཡིན་ན་མང་པོ་ཞུ་འདུག་ད་མ་ཟད་པའི་ཉེ་ཆར་རང་ཡང་ཟླ་བ་དེའི་ཚེས་པ་14་ཉིན་ཀ་ལ་ཡང་བཞུགས་སྒར་རྡ་རམ་ས་ལ་ལ་ཡང་སྨོན་ལམ་ཚིག་མཛོད་ཆེན་པོ་ཟེར་དེ་དངོས་སུ་ལེགས་གྲུབ་བྱུང་བའི་གི་མཛད་སྒོ་ཅིག་གནང་ཡོད་རེད། བྱས་ཙང་འདི་སྨོན་ལམ་ཚིག་མཛོད་ཆེན་པོ་གི་ད་ད་ལྟ་དེ་མཉེན་ཆས་དེ་རེད། བྱས་ཙང་སྐུ་ཞབས་ད་སྨོན་ལམ་ཚིག་མཛོད་ཆེན་པོ་ཟེར་དེ་ཡང་འགྲེལ་བཤད་ཅིག་གནང་རོགས་གནང་ཞུ་གི་ཡིན། དེ་ལ་སྡེ་ཚན་ག་ཚོད་ཙམ་ཡོད་རེད། འདི་རེད། ད་ངས་དང་པོའི་འཆར་གཞི་རུ་ཅིག་ཤོད་པ་ཡིན་ན། དང་པོ་དེ་ད་བོད་ཀྱི་སྐད་ཡིག་ཆ་ཚང་པོ་ཅིག་ཡོང་པ་ལ་ཡ། ཨ་ནི་དང་པོ་དེ་ཡིག་གཟུགས་བྱས། གཉིས་པ་དེ་ད་དེ་གི་སྐད་གདངས་བྱས། གསུམ་པ་དེ་ཐ་སྙད་དེ་བྱས། བཞི་པ་དེ་ད་ཚིག་གི་འགྲོ་སྟངས་དེ་རེད་བ། ད་དེ་རྗེས་ཏག་ཏག་ཅིག་བྱུང་བ་ཡིན་ན། ཨ་ནི་བོད་ཀྱི་སྐད་ཡིག་དེ་ཆ་ཚང་པོ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ད་ང་ཚོའི་རིམ་པ་གསུམ་པ་དེ། གོམ་པ་གསུམ་པ་སྒང་ལ་འདུག་བྱས་ཏེ། ཨ་ནི་ཐ་སྙད་ཀྱི་སྐོར་ཚིག་མཛོད་དེ་བཟོས་པ་རེད། ཨ་ནི་ཁོ་རྩ་བའི་ཚིག་མཛོད་དེ་རྩ་བའི་སྡེ་ཚན་བཞི་རེ་ཅིག་འདུག་སེ་དབྱེ་བ་དགར་བྱས། ཨ་ནི་སྡེ་ཚན་དང་པོ་དེ་བོད་ཡིག་ཚིག་མཛོད་བྱས། སྡེ་ཚན་གཉིས་པ་དེ་དབྱིན་བོད་བྱས། གསུམ་པ་དེ་བོད་དབྱིན་བྱས། བཞི་པ་དེ་ཐ་སྙད་གསར་པ་བྱས་འདུག་བཟོས་པ་རེད། ད་གཙོ་བོ་དེ་ད་ལྟ་གློག་ཀླད་ཀྱི་ནང་ལོགས་བཟོ་དགོས་ཀྱི་རྒྱུ་མཚན་དེ་འདི་རེད། ད་ཁོ་སྟབས་བདེ་བོ་ཡོང་ཡ་འདི་རེད་བ། དེ་བྱེད་དུས་ད་ང་ཚོས་ཅིག་གང་ལ་གང་འཚམ་གྱི་སྟབས་བདེ་བོ་ཞེ་དྲག་ཡོད་རེད། ལྷག་པར་དུ་ཅིག་བོད་ཡིག་དང་དབྱིན་ཇིའི་ནང་ལོགས་ནས་ཅིག་ཕར་ཚུར་ཅིག་ཚིག་གི་ནང་ལོགས་འགྲོ་དགོས་ཡ་དང་། ཨ་ནི་ཁོ་ཅིག་ མ་ཚིག་གཅིག་གི་འགྲེལ་བཤད་ལ་ཡ་ཨ་ནི་ཡང་ཁོ། རེད། སྐུ་ཞབས་སྨོན་ལམ་ལགས། དེ་ད་སྨོན་ལམ་ཚིག་མཛོད་ཀྱི་བེད་སྤྱོད་བཏང་སྟངས་ཀྱི་སྒོ་ནས་ད་ལྟ་ང་རང་ཚོས་བསྟན་བཞིན་པའི་པར་གཞི་འདི་ཡང་ཚོས་ཡང་བསྐྱར་མགོ་ནས་ཞིག་བསྟན་གྱི་ཡིན། ཡང་བསྐྱར་མགོ་ནས་བསྟན་ཡ་ཡི་སྒང་ལ་དེ་ནས་ད་པར་གཞི་འདི་དང་བསྟུན་ནས་སྐུ་ཞབས་སྨོན་ལམ་ལགས་ཀྱིས་ད་ང་རང་ཚོ་ཉན་མཁན་རྣམ་པ་དང་ལྟ་མཁན་ཚང་མ་ལ་འགྲེལ་བཤད་ཟིག་བརྒྱབ་ན་ད་ཚང་མ་གི་ཧ་གོ་ཡ་ལ་ཕན་ཐོགས་ཡོད་ཀྱི་རེད། ད་སྐུ་ཞབས་སྨོན་ལམ་ལགས། དང་པོ་ཚིག་མཛོད་འདི་ན་ཐ་སྙད་ག་ཚོད་ཅིག་ཡོད། གཞི་འཛིན་ས་ག་བ་ག་བ་ཡིན། རེད། རྩ་བའི་ཐ་སྙད་འདི་རེད། ཚིག་ད་མ་ཚིག་ཟེར་བ་རེད་བ། ཨིན་ཌེག་སི་ཟེར་གི་འདུག་ཨོ་ཁོ་འདི་200000་སུ་ལོངས་གི་རེད། འདི་ནི་ཡི་གེ་གྲངས་ཀ་རུ་བརྩིས་པ་ཡིན་ན་ད་ས་ཡ་6་ལྷག་དེ་འདྲས་ལོངས་གི་རེད། གཙོ་བོ་ད་བོད་ཡིག་དང་དབྱིན་ཇི་བྱས་དེ་གཉིས་རེད། དེ་ནས་ཐ་སྙད་གསར་བ་དེ་གྱད་ལའང་བོད་རྒྱ་དབྱིན་གསུམ། རྒྱ་ཡིག་དང་བོད་ཡིག་དབྱིན་ཇི་གསུམ་ཀ་ཡོད་ངེས། རྩ་བའི་ཁོའི་རྒྱུ་ཆ་དེ་འདི་རེད། རེད། དེ་ནས་ཁོང་གཏུགས་ས་ད་རྩ་བའི་ང་ཚོའི་ཅིག་བོད་ཡིག་གི་ཚིག་མཛོད་མང་པོ་ཞིག་ཁོང་གཏུགས་པ་རེད། ཡིན་ནའི་ཅིག་དེ་བྱེད་དུས་ཁོ་ཡོངས་གྲགས་ར་བ་ཅིག་གི་ཕན་ཐོགས་ཡག་དེ་འདྲ་བཟོས་རེད་པ། རེད། རེད། དེ་ད་སྐུ་ཞབས་སྨོན་ལམ་ལགས། ད་ང་རང་ཚོས་བརྙན་པར་ད་ཡང་བསྐྱར་བསྟན་གི་ཡིན། བརྙན་པར་ད་ཡང་བསྐྱར་བསྟན་ཡ་ཡི་སྒང་ལ་ད་སྐུ་ཞབས་ལགས་ཀྱིས་བརྙན་པར་དང་བསྟུན་ནས་ང་རང་ཚོ་ལྟ་མཁན་རྣམ་པ་དང་ཉན་མཁན་རྣམ་པ་ལ་འགྲེལ་བཤད་ཟིག་བརྒྱབ་ན་རེད་བ། ད་སྐུ་ཞབས་སྨོན་ལམ་གྱི་སྨོན་ལམ་ཚིག་མཛོད་བེད་སྤྱོད་གཏོང་སྟངས་ཡིན་འདྲ། འོ་འདི་རེད། ད་ད་ལྟ་འདི་མ་ཚིག་གཅིག་གི་འགྲེལ་བཤད་བྱས་པ་རེད་པ། ཁོ་འགྲེལ་བཤད་དེ་བོད་ཡིག་སྒང་ལ་དགོས་ཀྱི་ཡོད། དབྱིན་ཇི་སྒང་ལ་དགོས་ཀྱི་ཡོད། ད་ང་ཚོས་འདི་ཙི་ཙི་མའུ་སི་དེ་རའིཊ་ཀི་ལིག་གཡས་ཕྱོགས་ནས་འདུག་སེ་མནན་པ་ཡིན་ན་ཁོ་ཕ་གིར་རྟགས་བརྒྱབ་པ་དེ་ལམ་སང་དེ་སླེབས་ཀྱི་རེད་པ། ཨོ་ཕ་གིར་གཅིག་སླེབས་ཀྱི་འདུག་གོ། དེ་སླེབས་ཀྱི་རེད། ཡང་དེ་མགྱོགས་པོ་བྱས་ན་ཨ་ནི་ཀོན་ཊོལ་T མནན་ན་དེ་བོད་ཡིག་སྒང་ལ་འདུག་སེ་ཁ་ཐུག་འགྲོ་ཡ་ཡོད་པ་བྱས། ཀོན་ཊོལ E མནན་པ་ཡིན་ན་ཨིང་ལིཤ་འདི་སྒང་ལ་ཡོད་དུས་ཁོ་འགྲེལ་བཤད་དེ་ཆ་ཚང་ཅིག་བོད་ཡིག་དང་དབྱིན་ཇི་ག་པར་དགོས་ཀྱི་ཡོད་མེད་ཁོས་དེ་ཚིག་རེ་རེ་གི་ཡང་ནང་ལོགས་ནས་འདུག་སེ་སྐོར་ར་བརྒྱབ་ནས་འགྲོ་ཡ་ཡོད་པ་དེ་བཟོ་ཡ་འདུག་སེ་ཡོད་རེད་ལ། ཨ་ལས། འདི་འདྲ་བྱས། རྩ་བའི་ད་ཁོ་དེ་ཚིག་མཛོད་དེ་གི་སྡེ་ཚན་གྱི་དབྱེ་བ་དགར་སྟངས་དང་ཅིག་བེད་སྤྱོད་གཏོང་སྟངས་བྱས་པ་འདི་ཚོ་དེ་འདྲ་ཞིག་རེད། ཨ་རེད། ལགས་སོ། ད་སྨོན་ལམ་བོད་ཡིག་ཚིག་མཛོད་ཡང་ད་སྔོན་ཆད་བྱས་ཟིན་ཡ་གི་ད་སྨོན་ལམ་བོད་ཡིག་གི་མཉེན་ཆས་གཞན་དག་ནང་བཞིན་ཡང་རིན་མེད་ཀྱི་ངང་ནས་འགྲེམས་སྤེལ་བྱ་གི་ཡོད་རེད། རིན་མེད་ཀྱི་ངང་ནས་འགྲེམས་སྤེལ་བྱ་གི་ཡོད་ཙང་ད་བློ་བཟང་སྨོན་ལམ.org་ལ་ཡ་ད་ཁྱོད་དྲ་གནས་སྒང་ན་ཡང་མར་ཕབ་ལེན་བྱ་ས་ཡོད་རེད་བ། ད་ད་རུང་ཅིག་དྲ་གནས་མང་པོ་ཅིག་ལ་ཕབ་ལེན་བྱ་ས་རང་བྱེད་བཞག་ཡོད་རེད། ད་རག་བར་དུ་ཅིག་ཕྱོགས་བསྡོམས་བྱས་པ་ན་ག་ཚོད་ཅིག་ཕབ་ལེན་བྱས་འདུག་རྩ་བའི་ཆ་ཚང་ད་ངས་དེ་ཕྱོགས་བསྡོམས་དེ་བྱེད་རྒྱུ་མ་བྱུང་། ཡིན་ནའི་དཔེར་ན་བོད་ནང་ལོགས་ཀྱི་ད་ལྟ་དེ་བོད་ཡིག་དྲ་བ་སྒང་ལ་ཡང་ཁོ་ཚོས་འདུག་སེ་བཞག་བཞག་འདི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་1300་ལྷག་ཁོ་ཚོས་མར་དེ་ནས་ཤོད་འདུག་ག་དེ་བྱས་ཨ་ནི་ད་ཕྱི་ལོགས་ནས་ད་མང་ཆེ་བ་ང་ཚོའི་གི་དྲ་རྒྱ་དང་ད་དེ་འདྲའི་སྒང་ཤོད་ཀྱི་རེད། དེ་མིན་པའི་ཡང་ཁོ་ཌ་ཊ་ཤེ་རིང་བྱས་ནས་འདུག་སེ་ཡང་བཞག་ས་དེ་འདྲའི་མང་པོ་ཡོད་རེད། ང་ཚོས་དེ་འདྲའི་མང་པོའི་སྒང་ལ་བཞག་ཡོད་རེད། རེད། ད་ད་མ་ཟད་ད་རུང་ཅིག་འདི་ཤེས་ད་DVD་འདི་འདྲ་ཟེར་ནས། ད་DVD་འདི་ཁོ་འདི་གི་སྒང་ན་ཡང་DVD་གི་སྒང་ནས་ཡང་ཅིག་ཚང་མ་ལ་འགྲེམས་སྤེལ་བྱ་གི་འདུག་འདི་ར་མང་པོ་ཅིག་པར་སྐྲུན་བྱས་ཡོད་གི་རེད་བ། རེད། ད་འདི་ང་ཚོས་1000་ལྷག་བཟོས་པ་རེད། རེད་རེད་རེད། དེ་བྱེད་དུས་གཙོ་བོ་ང་ཚོས་ད་ལྟ་འདི་རིན་མེད་སྒང་འགྲེམས་སྤེལ་ཞུ་བ་རེད་པ། རེད་པ། དེ་བྱེད་དུས་ད་ལྟ་མི་མང་པོ་ཅིག་གིས་ད་འདི་ཡན་འདྲ་བྱས་ནས་ཡོང་གི་མ་རེད། བཙོང་ན་མ་གཏོགས། གཅིག་ནས་ད་མ་འོངས་པ་ལས་ཀ་བྱེད་དགོས་ཀྱི་རེད། དེ་བྱེད་དུས་དེ་དངུལ་དགོས་ཀྱི་ཡོད་རེད། བཟོ་གི་ཡོད་རེད། གཉིས་ནས་ཡང་ཁོ་དེའི་རིན་ཐང་གི་ཆ་ནས་གོང་ཆེ་སུ་མ་བརྒྱབ་པ་ཡིན་ན་ཨ་ནི་ཁོ་དེའི་རིན་ཐང་དེ་ཞེ་དྲག་ཡོང་གི་མ་རེད། འདུག་གསུང་གི་ཡོད་རེད། དེ་དངོས་ཡོད་གནས་ཚུལ་རེད་ཁོ། ད་ང་ཚོས་དེབ་རོ་ཅིག་ཅིག་རིན་པ་མེད་པ་བཀྲམ་པ་ཡིན་ན་ཁོ་ཞེ་དྲག་བདག་པོ་རྒྱག་མཁན་ཞེ་དྲག་རག་གི་མ་རེད་ཁོ་དེ་རེད། ཡིན་ནའི་ད་ང་ཚོས་ཅིག་རེ་བ་དང་དམིགས་ཡུལ་དེ་ཅིག་བོད་ཀྱི་སྐད་ཡིག་ཅིག་ཆ་ཚང་བ་ཅིག་བེད་སྤྱོད་བཏང་ཡ་དང་འདི་ག་ས་ག་བ་འགྲོ་ཐུབ་ཡ་ཅིག་ད་ལྟའི་གནས་སྐབས་དེ་ང་ཚོའི་བོད་ཀྱི་སྤྱི་ཚོགས་དེ་འདྲའི་སྟོབས་ཆེན་པོ་དེ་འདྲའི་གང་ཡང་མ་རེད་བ་ཁོ། དེ་མིན་དུས་ཡིན་གཅིག་མིན་གཅིག་ང་ཚོ་འདི་ཅིག་སྐད་ཡིག་དང་འབྲེལ་བའི་གི་མཉེན་ཆས་གང་བཟོ་ཐུབ་པ་དེ་ཅིག་ད་རིན་མེད་རང་སྒང་ལ་བཀྲམ་ཡ། དེ་བྱས་པ་ན་དེ་འདྲའི་ད་ཁོ་ཅིག་སུ་ཡིན་ནའི་བེད་སྤྱོད་བཏང་ཐུབ་ཡ་ཅིག་ཡོང་གི་རེད་བ། དེ་བྱེད་དུས་ང་ཚོས་ཅིག་རེ་བ་དང་དམིགས་ཡུལ་དེ་ཁོ་ཏག་ཏག་ཅིག་འགྲུབ་ཀྱི་འདུག་བ། རེད་རེད། དེ་བྱེད་དུས་ང་ཚོས་འདི་ད་ཆ་ཚང་ཁོ་རང་རིན་མེད་རང་སྒང་བཀྲམ་དགོས་རེད་ན། རེད་ཤག་ནོ། ད་ང་ཚོ་དུ་བ་གཞོན་སྐྱེས་ཁ་ཤས་ཀྱིས་འདུག་སྲིད་པ་ད་ག་ལམ་སང་བ་སྐུ་ཞབས་ལ་ཕྱག་དངུལ་ག་ཚད་རེད་འོ་ཟེར་དང་པོ་ཁོ་རང་འདིའི་དྲི་བ་ཁོའི་ད་ཡིན་ནའི་ང་ཚོས་འགྲེལ་བཤད་རྒྱབ་དུས་སྐུ་ཞབས་ཀྱིས་འདི་ཚོ་གང་ག་རིན་མེད་ལ་ཡར་གནང་གི་ཡོད་ཟེར་དུས་ཚང་མ་ཧང་སང་སང་གནང་གི་འདུག་ལ་ནི། ད་དེང་སང་བོད་ནང་ལོགས་ལ་ཡ་བོད་ཀྱི་སྐད་ཡིག་ཐོག་ལ་ཡ་ད་ཉམས་ཆག་འགྲོ་ཡ་ཉེན་ཁ་ཆེན་པོ་ཅིག་ཡོད་མ་ཟད་པས། རྒྱ་ནག་གཞུང་གིས་ད་ཨ་མདོའི་ས་ཁུལ་དང་དེ་ནས་བོད་ས་ཁུལ་གཞན་ཁག་ནང་སློབ་ཚན་མང་པོ་ཅིག་ད་རྒྱ་སྐད་ཐོག་ནས་བསྒྱུར་ཡ་ལ་ཡ་སྲིད་བྱུས་བཏིང་པའི་རྐྱེན་གྱིས་ད་བོད་ནང་བོད་མི་ཚོས་འདི་ལ་འགོག་ལན་གྱི་ལས་འགུལ་ཡང་མང་པོ་ཅིག་སྤེལ་ཡོད་རེད། སྐུ་ཞབས་ཀྱི་ཕྱག་ལས་དེ་ཚོས་ད་བོད་ནང་ལོགས་ཀྱི་སློབ་ཕྲུག་ཚོས་ཀྱི་ལས་འགུལ་ལ་སྐུལ་མ་མ་ཚད་པས་ད་ག་ས་ག་ལ་བོད་ཡིག་བེད་སྤྱོད་དེའི་ཐོག་ལ་ཡང་ཞེ་དྲག་གི་ཤུགས་ཆེན་པོ་ཅིག་གི་བྱས་རྗེས་ཅིག་ཡོང་གི་རེད་བསམ་གྱི་འདུག་སྐུ་ཞབས་ཀྱིས་ཨ་ནི་ང་ཚོས་འགྲེལ་བཤད་གཞན་དག་ཅིག་ལ་ཡང་སྙིང་རྗེ་པོ་ཅིག་ལ་སྐུ་ཞབས་ཀྱིས་ད་ལྟ་ལས་རྟགས་བཟོ་བ་ད་རླུང་སེལ་ཅིག་འདུག་འདིའི་དོན་དག་ག་རེ་ཡིན་ན། འདིའི་དོན་དག་དེ་གཙོ་བོ་མེད། ཕོར་པ་དེ་ད་བོད་པ་རང་གིས་བཟོ་རྒྱུ་བྱེད་རེད་བ། དང་པོ་རང་ནས་གཅིག་གསར་གཏོད་བྱེད་མཁན་བོད་པ་རེད། ཉིད་ནས་ད་གྲྭ་པའི་ཕ་བོ་རེད་པ་ཁོ། དེ་བྱེད་དུས་གྲྭ་པ་ཡིན་པ་མཚོན་པ་བྱས། ཕྱོགས་གཅིག་ནས་དེ་རེད། ཕྱོགས་གཅིག་ནས་ད་དེའི་ནང་ལོགས་ང་ཚོ་འདུག་སེ་ཇ་གང་བླུགས་བྱས་འདི་མཆོད་རོགས་བྱས་རེད་པ། འདུག་སེ་བཟོ་གི་ཡོད་རེད། གཉིས་ནས་ད་སོ་སོའི་གི་ཕོར་པ་དེ་སོ་སོས་བདག་པོ་རྒྱག་དགོས་ཟེར། ང་ཚོའི་བོད་ལ་གཏམ་དཔེ་བྱུང་བ། ཨ་ནི་སོ་སོའི་ཁ་ཕོར་དེ་སོ་སོས་བདག་པོ་རྒྱག་དགོས་ཟེར། དེ་ཡང་ཁོ་ཅིག་མཚོན་དོན་འདྲ་བྱེད་མི་འདུག་ཁོ། ད་དེ་འདྲའི་ཅིག་ལ་བསམ་བློ་བཏང་བྱས་ཨ་ནི་ང་ཚོ་དེ་ལས་རྟགས་དེ་འདུག་སེ་གཏན་འབེབས་རེ་ཞིག་བཟོས་ཡིན། ད་སྨོན་ལམ་བོད་ཡིག་གི་ལས་རྟགས་ཀྱི་དོན་སྙིང་དེ་འདྲ་རྒྱ་ཆེན་པོ་ད་ང་ཚོས་བསྟན་བཞིན་པ་གི་པར་རིས་དེ་གི་སྒང་ན་ཡོད་པའི་ལྷུང་བཟེད་དེ་རེད། ད་རྣམ་པ་མང་པོ་ཅིག་གིས་ད་ལྟ་མཆོད་དང་མཆོད་བཞིན་པ་རེད། ད་མཆོད་དང་མཆོད་བཞིན་པ་གི་སྒང་ལ་ཡང་ཅིག་ད་སོ་སོ་གི་བདག་པོ་རྒྱག་ཡ་དང་ད་ཡར་རྒྱས་ཀྱི་བཏང་ཡ། ད་དཔེར་ན་ཀྱི་སྨོན་ལམ་ཚིག་མཛོད་ཀྱི་ནང་ཐ་སྙད་དེ་འདྲ་མང་པོ་ཅིག་ཡོད་རེད། ཡང་གསར་བྱུང་གི་ཐ་སྙད་དེ་ཡང་རིམ་པ་རིམ་པ་བཞིན་དུ་ཡོང་བཞིན་པ་ཞིག་ཡིན་ཙང་། གལ་ཏེ་ཅིག་ཐ་སྙད་གསར་པ་སླེབས་པ་ཡིན་ན་འདི་སྨོན་ལམ་ཚིག་མཛོད་ཀྱི་ནང་ཁ་སྣོན་རྒྱག་སྟངས་དེ་ག་འདྲ་ཞིག་ཡིན་ན། ད་ལྟ་ང་ཚོས་བཀྲམ་བཞག་པ་འདིའི་ནང་ལོགས་ལ་འདི་ཁ་སྣོན་རྒྱག་པ་དེ་སུ་ཡོད་མ་རེད་ཁོ། ཡིན་ནའི་ད་ང་ཚོས་ཅིག་གང་མགྱོགས་ལ་ཁོ་དྲ་རྒྱའི་སྒང་ལ་འདུག་ཐ་སྙད་གསོག་ས་ཅིག་ད་འདུག་བཟོས་ཡིན། དེ་བཟོས་དུས་ཨ་ནི་མི་དེ་འདྲའི་ཐ་སྙད་གསར་པ་སྙིང་རྗེ་མོ་དེ་འདྲའི་ཁ་ཤས་གསར་པ་བཟོ་ཐུབ་རེད། ཁ་ཤས་ལ་ཡིག་སྒྱུར་དེ་འདྲ་ཡོད་རེད། དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་སྒང་བླུགས་པ་ཡིན་ན་ཨ་ནི་གཞུག་གུ་ང་ཚོ་དེ་ཤུབ་ས་ར་ཞིག་བརྒྱབ་བྱས་ཨ་ནི་ང་ཚོ་དེ་བགྲོ་གླེང་དང་དེ་འདྲའི་ཚོགས་འདུ་རེ་ཚོགས་བྱས་ཨ་ནི་ཁོ་གཏན་འབེབས་བཟོས་བྱས་ཡ་འདུག་སེ་ཡར་བླུགས་པ་ཡིན་ན་སྟབས་བདེ་པོ་ཞེ་དྲག་ཆགས་ཀྱི་རེད་པ་ཁོ། དེ་མིན་ཞིག་ཡང་ང་ཚོ་དེ་ཚིག་མཛོད་དེའི་ནང་ལོགས་བླུགས་པ་ཡིན་ན་ཡང་ཁ་ཤས་པས་གང་བྱུང་མང་བྱུང་དེ་འདྲ་བླུགས་ཀྱི་རེད་པ་ཁོ། དེ་བྱེད་དུས་ད་ལྟ་དེ་དེ་འདྲའི་དམིགས་བསལ་བླུགས་ས་གང་ཡང་ཡོད་མ་རེད། རེད། སྟངས་འཛིན་བྱ་ཡ་དེ་ཡང་གལ་ཆེན་པོ་རེད་འདུག་རེད། ད་ཁྱེད་གོང་དུ་གསུངས་པ་དེ་སྨོན་ལམ་གྱི་ཡིག་གཟུགས་ད་ད་ལྟ་རིགས་13་ཡོད་རེད་བ། རེད། རིགས་13་དེ་གོ་ད་ད་ཝིན་ཌོ་སི་གཅིག་པོ་ནང་རེད་པས། ཡིན་ན་དེ་ཀུ་ཤུ་རྟགས་ཅན་གྱི་ཡང་རྩིས་འཁོར་གྱི་ནང་གཉིས་ཆ་ལ་བེད་སྤྱོད་བཏང་ཆོག་ཡ་རེད། གཉིས་ཀ་རེད། ད་ལྟ་ང་ཚོས་འདི་རེད། སྨོན་ལམ་བོད་ཡིག་དང་པོ་དང་གཉིས་པ་གཉིས་པོ་དེ་ཝིན་ཌོ་སི་རེད། ད་གསུམ་པ་བཟོས་ནས་བྱས་ནས་ད་ལྟ་གི་ཀུ་ཤུ་རྟགས་ཅན་ཡིན་ན་རེད། དེ་ནས་ཝིན་ཌོ་སི་ཡིན་ན་རེད། དེ་གང་གི་ནང་ལ་བེད་སྤྱོད་བཏང་ཐུབ་ཡ་དང་བཏང་ཐུབ་ཡ་དེ་བཟོས་ཡོད་རེད། དེ་བྱེད་དུས་དེ་ད་ལོ་སྔོན་མ་ནས་ང་ཚོས་ཀུ་ཤུ་རྟགས་ཅན་ནང་ལ་འགྲོ་ཡ་ད་བཟོས་ཚར་རེད། ལགས་སོ། ཨ་ནི་དེ་ནས་2011་ལོ་ནས་བཟུང་བྱས་ད་ཀུ་ཤུ་རྟགས་ཅན་གྱི་མཉེན་ཆས་ཀྱི་ནང་ལོགས་ལ་ཡང་རང་བཞིན་གྱི་ཐོག་ནས་ད་བོད་ཡིག་ཡོང་ཡ་ཅིག་བྱེད་དགོས་མ་རེད་པས། འདིའི་སྐོར་འགྲེལ་བཤད་ཞིག་གནང་ན། སྤྱིར་བཏང་གི་ཀུ་ཤུ་རྟགས་ཅན་གྱི་ནང་ལོགས་ལ་བོད་ཡིག་ད་ཡོད་རེད། ཡོད་རེད། ཡིན་ནའི་ད་ང་ཚོས་ཟླ་ཉིན་བོད་ཀྱི་རྒྱུན་ལ་ཕྱིན་བྱས་ཁོ་ཚོ་མཉམ་འབྲེལ་བྱས་བྱས་ཨ་ནི་ད་སྨོན་ལམ་བོད་ཡིག་དེ་དེའི་ནང་ལོགས་ཡོང་ཡ་དེ་ང་ཚོའི་ལས་ཀ་དེ་ད་ལྟ་འགྲོ་བཞིན་པ་རེད། གཅིག་བཟོ་གི་ཡོད་རེད། དེ་བྱས་ཨ་ནི་གཞུག་གུ་ད་ང་ཚོས་ཟླ་བ་ཁ་ཤས་ཀྱི་གཞུག་གུ་དེ་ཀུ་ཤུ་རྟགས་ཅན་གྱི་ནང་ལོགས་ལ་ད་ལྟ་དེ་ཚིག་མཛོད་དང་དེ་ཚོ་ཡོང་བ་དེ་ཆ་ཚང་ང་ཚོས་ཏན་ཏན་བཟོ་ཐུབ་ཀྱི་རེད། དེ་ཚོ་ད་ལས་ཀ་དེ་འགྲོ་བཞིན་པ་ཞིག་རེད། འཆར་གཞི་གཞན་དག་ད་དུང་ག་རེ་ག་རེ་ཡོད་ན། འཆར་གཞི་ད་གཙོ་བོ་ད་གིན་ཞུ་ཡ་གི་གཅིག་དོན་ཚན་བཞི་དེ་རེད། གཙོ་བོ་དེ་དེ་ཡིན། དེ་བྱེད་དུས་ད་ད་ལྟ་ང་ཚོས་ཅིག་ཐ་སྙད་200000་ལབ་ན་ག་གེ་མ་རེད་གོ། དེ་བྱེད་དུས་ད་གཞུག་གུ་ང་ཚོ་དེའི་རིམ་པ་གཉིས་པ་དེ་ཚིག་མཛོད་ཆེན་པོ་ཞིག་སྒྲིག་ཡ་གི་ད་རེ་བ་གཙོ་བོ་དེ་དེ་སྒང་ལ་བྱེད་ཀྱི་ཡོད། ད་འདི་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ཡོང་ཡ་ཅིག་ཚིག་མཛོད་ཆེན་པོ་དེ་བཟོས་གྲུབ་པ་ཡིན་ན་དེ་ནས་བོད་ཐ་སྙད་དེ་ཆ་ཚང་ཆ་ཚང་པ་རེད་བ་གོ། རེད། དེ་ཚང་སོང་ན་དེ་ནས་ཡི་གེ་ཞུ་དག་བཏང་ཡ་འབྱོར་བ་གོ། ཞུ་དག་བཏང་ཡ་དང་སི་པེ་ལིང་ཅེག་བྱས་རེད། ཨ་ནི་དེའི་གཞུག་གུ་དེ་ད་བརྡ་སྤྲོད་ཀྱི་འགྲོ་སྟངས་ཚིག་གི་འགྲོ་སྟངས། དབྱིན་ཇི་སྒང་ལ་ད་གྷི་ར་མར་ཟེར་དེ་དེའི་འགྲོ་སྟངས་དེ་དེ་འདྲས་སྒྲུག་ཐུབ་ཀྱི་རེད། ད་དེ་དེ་སུ་རྙོག་དྲ་ཚ་བོ་རེད། དེ་རྗེས་ཅིག་ཆ་ཚང་བ་བྱུང་བས་ན་ཨ་ནི་བོད་ཀྱི་སྐད་ཡིག་དེ་ཆ་ཚང་བ་རེད། ཅིག་དེ་སྔོན་ལ་ན་ང་ཚོས་ད་ཅིག་ཡིག་གཟུགས་ཡག་ཉེས་ད་ཅིག་བཤད་དོན་མི་ཤེས། གཞན་པ་དེ་འདྲས་སྐད་ཡོད་མ་རེད་བ་གོ། ཅིག་ཁ་ཤས་ཡོད་ནས་ཡང་དེ་བོད་ནང་ལོགས་འགྲོ་ན་ཕྱི་ལོགས་འགྲོ་གི་ཡོད་མ་རེད། ཕྱི་ལོགས་འགྲོ་རྒྱུ་ནང་ལོགས་འགྲོ་གི་ཡོད་མ་རེད། ཡང་ཁ་ཤས་ནས་ཁོ་ཡང་བོད་ཡིག་ཡིན་པ་ཁ་ཤས་ལ་ཡང་ཡིག་གཟུགས་ཆ་ཚང་དབྱིན་ཇི་ཡིན་གྱི་རེད། ད་དེ་འདྲས་ཀྱི་ཚིག་མཛོད་དེ་འདྲས་ཡོད་དུ་ཡོད་རེད། དེ་ཡིན་ནས་དེ་ནང་ཕལ་ཆེར་སྟབས་བདེ་ཤོས་དང་ཡག་ཤོས་རུ་ཡིན་ཟེར་ལབ་ནས་དེ་ཕལ་ཆེར་བོར་ཤོར་ཆགས་ཀྱི་མ་རེད་བསམ་གྱི་འདུག། རེད་ལགས་སོ།